གྲོགས་པོ་གྲོགས་མོ་ཚོ་ཁམས་བཟང་ཁམས་བཟང་། དགོང་དྲོ་བདེ་ལེགས། ཞོགས་པ་བདེ་ལེགས་ནི་ནུབ་ཕྱོགས་རྒྱལ་ཁབ་ཡོད་པའི་སྤུན་ཟླ་ཚང་མ་ལོ་ལ། དེ་རིང་གི་བརྙན་ཐུང་འདི་ནང་གུས་མོ་ངས་ཁ་སང་ཨེ་མ་ཛོན་ནས་ཅ་ལག་ཅིག་མངགས་ཡིན་པ། འོ་འདི་ག་རེ་ཡིན་མིན་ངས་ཁྱེད་རང་ཚོར་ཞུ་ཡས་ཅིག་ལ་སྟེ། ཨེ་མ་ཛོན་ནས་ངས་ཅ་ལག་ཅིག་མངགས་ཡིན་ད། འདི་ཁ་སང་ངས་ཉོས་ཀྱོག་གི་ཁ་པར་གསར་པ་ཞུས་པ་ད་ལྟ། འོ་འདི་པགས་པ། ཁ་སང་ཁ་པར་དེ་ཉོ་གར་འགྲོ་དུས་ཙམ་པས་ཨེ་པལ་སི་ཊོར་ནང་ལོགས་ལ། ཚོང་ཁང་ནང་ལོགས་ལ་པགས་པ་འདུག་ཡ་འདུག་ཡིན་ནའི་ལས། རྒྱབ་ལ་ངར་ལྕགས་ཡོད་རྒྱུ་དེ་མེག་ནེ་ཊིག་ལབ་ར་ངར་ལྕགས་ཡོད་རྒྱུ་དེ་མི་འདུག་བྱས་ཙང་ངས་ཨེ་མ་ཛོན་ནས་གཅིག་མངགས་ཡིན་པ། འོ་འདི་ང་རང་ཚོ་མཉམ་དུ་དང་པོ་ཁ་ཕྱེ་ད། ཨ་ནི་དེ་ཁྱེད་རང་ཚོས་གོང་དུ་གཟིགས་པ་ནང་བཞིན་ཁ་སང་ངས་ཨེ་མ་ཛོན་ནས་ཉོས་ཀྱོག་གི་ག་རེ། ཨའི་ཕོན་ཀེ་སི་ལབ་ར་ཀེ་སི། ཨ་ནི་པགས་པ་དེ་ཡིན་པ་ཡིན་ན་དེ་རེད་ཤག་པགས་པ་དེ་ཡིན་པ་ཡིན་ན་ད་ལྟ་དེ་ག་རྒྱབ་ལ་སྒོར་སྒོར་ཡོད་རྒྱུ་མེག་ནེ་ཊིག་ཡོད་རྒྱུ་ཞིག་དང་འོ་འདི་རེད་ཤག་ངར་ལྕགས་ཡོད་རྒྱུ་དེ་ཡིན་པ་ཡིན་ན། ཨ་ནི་ཝ་ཡར་ལེ་སི་ཅར་ཇར་ལབ་ར། འདི་ག་ལ་འདུག་བྱས་ནས་སྦྱར་འདུག་ལབ་སང་སྐོར་སྦྱར་འདུག་འདི་པགས་པ་བཀོག་མ་དགོས་པ་བྱས། པགས་པ་འདི་ཡག་པོ་ཞིག་འདུག་བསམ་འདུག་ཨ་ནི་ངས་ད་ལྟ་ཨེ་མ་ཛོན་གྱི་རི་བིའུ་ལབ་ར། ཅ་ལག་ཉོ་མཁན་དེ་ཚོས་སོ་སོའི་བསམ་ཚུལ་བྲིས་རྒྱུ་ཡོད་ར། འོ་འདི་ཡིན་པ་ཡིན་ན་མང་པོ་ཞིག་བྲིས་ཤག་ཁོང་ཚོས་ཡག་པོ་ཞེ་དྲག་འདུག་ཟེར་འདུག་ད་ལྟ་ངས་ཉོས་ཀྱོག་འདི་ཡིན་པ་ན་ESR་ལབ་ཞིག་འདུག་འོ་འདི་ཡིན་པ་ན་ད་ལྟ་ཀམ་པ་ནི་བཟོ་ཚོང་ཁང་འདི་ཡིན་པ་ན་ཨ་རིའི་རེད་འདུག་ཡིན་ནའི་ལ་ཅ་ལག་ཚང་མ་Made in China་རེད་རེད་ཤག་རྒྱ་ནག་ལ་བཟོས་ཀྱོག་རེད་ཤག་ཨ་ནི་ད་ལྟ་པགས་པ་འདི་ཡིན་པ་ན་ད་མི་སྒེར་ཉོ་མཁན་དེ་ཚོའི་བསམ་ཚུལ་བྲིས་ཀྱོག་སྐར་མ་5་ནས་སྐར་མ་ག་ཚོད་སྤྲད་འདུག་ལབ་ན་4་དང་ཕྱེད་ཀ་ཙམ་རེད་ཤག་རེད་བ། དེ་བ་ཅིག་བཞག་བཞག་ཡོད། ཨ་ནི་མི་770་ནི་ཡག་པོ་འདུག་ལབ་ནས་བྲིས་ཤག་བྱས་ཙང་ངས་མང་པོ་ཞིག་ལྟ་ག་བྱས་པ། ནམ་རྒྱུན་གྱི་ལྟ་ཡ་དགའ་པོ་བྱུང་། ཀློག་ཡ་དགའ་པོ་བྱུང་བ། བྱས་ཙང་མི་མང་ཆེ་ཅིག་གིས་ཡག་པོ་འདུག་ཡག་པོ་འདུག་ཡག་པོ་འདུག་ཟེར་འདུག་ལབ་ནས། ཨ་ནི་ད་ལྟ་ནམ་རྒྱུན་ཡིན་པ་ན་ང་ཚོ་ཚོང་ཁང་ནས་ཉོ་དུས་ཙམ་པས་པགས་པ་ག་རེ། པགས་པ་དེ་འདྲའི་རིགས་དེ་ཚོ་ཡིན་པ་ཡིན་ན་ཚོན་ཁྲ་མེད་ཀྱོག་དེ་ཚོའི་རིགས་ཡིན་ན་ལམ་སང་སེར་པོ་ཆགས་འདུག་སེར་པོ་ཆགས་མ་རེད་ལབ་ནས་བྲིས་ཡ་བྲིས་ཤག་ཧ་མ་སོང་། ད་བེད་སྤྱོད་བཏང་ན་མ་ཤེས་ཧ་མ་རེད་པ། བྱས་ཙང་ཡག་པོ་འདི་ངས་ཡག་པོ་ཞིག་མཐོང་སོང་འདུག་བྱས་ནས་ཁ་པར་འདྲ་བཞག་ཡ་རེད་འདུག་བྱས་ཙང་པར་ཆས་དེ་ཡིན་པ་ཡིན་ན་སྲུང་སྐྱོབ་བྱེད་ཡ་གི་ནུས་པ་རེད་འདུག་ག་རེ་ད་ཀེམ་ར་པྲོ་ཊེག་ཤན་ལབ་རེད་པ། འོ་འདི་ཨ་ནི་སྲུང་སྐྱོབ་བྱེད་ཡ་གི་ནུས་པ་ཡོད་ཀྱོག་ཅིག་འདུག་དེ་ནས་ངས་པགས་པ་དེ་ཉོས་བཞག་པ་སྒོར་མོ་1900། 2000་ཙམ་རེད་ཤག་1900་ཅིག་སྤྲད་ཡིན་པ། ཁ་སང་ངས་ཉོ་དུས་ཙམ་པས་1952་སྤྲད་ཤག་སྒོར་མོ། བྱས་ཙང་དེ་ད་ལྟ་བར་དུ་ནི་ཡག་པོ་ཞིག་འདུག་པགས་པ་དང་ཊེམ་པར་གི་ལ་སི་དེ་ཡིན་པ་ན་གལ་ཆེན་པོ་ཞེ་དྲག་འདུག་བྱས་ཙང་ནི་འོ་འདི་རེད་ཤག་དེ་ནས་གཉིས་པ་དེ་དེ་རིང་གི་བརྙན་ཐུང་འདི་ནང་ཁྱེད་རང་ཚོ་ག་རེ་ཞུ་སྙིང་བྲོ་སོང་ལབ་ཡིན་ན། ཁ་སང་ངས་ཁ་པར་ཉོ་དུས་ཙམ་པ་1TB་ཉོས་ཡིན་ལབ་ར། འོ་འདི་1TB་ལབ་ན་ག་རེ། ཨ་ནི་འདི་ཝལ་མཆན་བཀོད་གནང་མཁན་གྱི་གྲོགས་པོ་འདྲ་འདུག་བ། མདོར་བསྡུས་ཅིག་བཤད་པ་ན་ཊེ་ར་བའིཊ་ལ་TB་ལབ་ནས་བྲིས་བཞག་འདུག་བ། འོ་འདི་ཡིན་པ་ཡིན་ན་ཨ་ནི་ད་ལྟ་1TB་ལབ་དེ་ག་ཚོད་ལ། ད་ལྟ་ཊེ་ར་བའིཊ་ལབ་དེ་GB་1000་ཡོད་རེད་པ། གི་ག་བའིཊ་ལབ་འདུག་བ། GB་1000་ལ་ཨ་ནི་1000་ཨ་ནི་1TB་གཅིག་པ་རེད་འདུག་བ། བྱས་ཙང་1TB་ལབ་ཡིན་ན་ཨ་ནི་ད་ལྟ་གི་ག་བའིཊ་GB་1000་འོ་འདི་རེད། སྤྱིར་བཏང་གི་ད་ད་ལྟ་13་ཡིན་ནའི་14་ཡིན་ནའི་ཁོང་ཚོའི་ཤོམ་ཚད་འགོ་བཙུགས་ཡས་འདི་ག་རེ་འདུག་ལབ་ན་128GB་འདུག་ག་གི་ག་བའིཊ་བྱས། དེ་ནས་ཡིན་པ་ན་256 བྱས། དེ་ནས་GB་བྱས། དེ་ནས་ཡིན་པ་ན་512་གི་ག་བའིཊ་ནས་GB་བྱེད་རྒྱུ་བྱས། དེ་ནས་ཡིན་པ་ན་ཆེ་ཤོས་ཤོམ་ཚད་དེ་ཡིན་པ་ན་ཨ་ནི་1000་གི་ག་བའིཊ་ལ་ར་བརྒྱ་གཅིག་1TB་ལས་དེ་རེད་ཤག་བྱས་ཙང་ཨ་ནི་ངའི་ད་ག་ལོ་རེད། ཤོམ་ཚད་ཆེ་ཤོས་ཅིག་ཡོད་རེད་པ། འོ་འདི་ཉོས་པའི་སྐད་ཆ་རེད། འོ་འདི་ཡིན་པ་ན་ཨ་ནི་འདི་ཉོ་བའི་རྒྱུ་མཚན་ག་རེ་ལབ་ཡིན་ན། བསྟན་འཛིན་86་ལ་86་ལ་ག་རེ་གསུངས་འདུག་ལ། 1TB is so large that two people will fit in. ཟླ་བ་ལགས seems to be camera conscious ལ། 1TB་ལ་དེ་མི་གཉིས་སྐོར་ཆུད་ཡ་ཅིག་ཡོད་རེད་གསུངས། ཆེན་པོ་ཞིག་རེད་གསུངས་འདུག་ཨ་ནི་དེ་ནས་ཡིན་པ་ཡིན་ན་ཨ་ནི་ལྷ་སི་ཝ་ལི་ལ། ལྷ་སི་ཝ་ལི་ལ། Wow, I need good phone. 1TB first time I heard. 1TB་ལ་དེ་ཐེངས་དང་པོ་གོ་སོང་གསུང་གི། ཁོ་རང་གི་ཡིན་པ་ཡིན་ན། བྱས་ཙང་ཨ་ནི་རོགས་པ་གཅིག་གིས་ག་རེ་གསུངས་འདུག་ལབ་ཡིན་ན་ཨ་ནི་གོང་ཆེན་པོ་ཞེ་དྲག་རེད་ཤག་གསུངས་ནི། ཡེ་ཤེས་ལྷ་མོ་ལགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན་1TB་ཟེར་ན་ཤོང་ཚད་ག་ཚོད་རེད་ཟེར། 1TB་ལབ་ཡིན་ན་གི་ག་བའིཊ་1000། འོ་འདི་རེད་ད། བྱས་ཙང་ཨ་ནི་ཁྱེད་རང་ཚོས་བ་ལ་མཆན་མང་པོ་ཞེ་དྲག་བྲིས་གནང་ཤག་ཨ་ནི་འདི་གོང་ཆེན་པོ་ཞེ་དྲག་འདུག་གསུངས་གི། རྒྱ་གར་ནང་ཡིན་པ་ཡིན་ན་ཨ་ནི་འདི་རེད་ཤག་བྱས་ཙང་ཨ་ནི་གུས་མོ་ངས་ད་ཁ་པར་འདི་ཉོ་དགོས་རྒྱུ་མཚན་གཙོ་བོ་འདི་ག་རེ་ཡིན་ལབ་ཡིན་ན། ད་ངའི་ཨའི་ཕོན་འདི་ག་རེ་ཟ་10པ། 10X Max་འདི་ཡིན་པ་ཡིན་ན་སྔོན་མ་ནས་ངས་ཉོས་ཡིན་པ། ག་དུས་ཉོས་འདུག་ལབ་ཡིན་ན། སྔོན་མ་ད་ལྟ་ཨའི་ཕོན་འདི་ཡིན་པ་ཡིན་ན་10X Max་ཞིག་འདུག་ག་གོལ་ཌི་གསེར་གྱི་ཚོན་ཁྲ་འདི་ཡིན་པ་ཡིན་ན་སྔོན་མ་2018་ལོའི་སྤྱི་ཟླ་12པའི་ཚེས་པ་25་དེ་བ་ཅིག་ཉོས་བཞག་རེད་པ། ཨ་ནི་དེ་དུས་ཡིན་པ་ན་དངུལ་ཞེ་དྲག་ཡོད་མ་རེད་པ། ལས་ཀ་བྱེད་འགོ་བཙུགས་ཚར་བྱས་ནི། ཟླ་བ་ལགས་ང་གཉིས་གཉིས་ཀ་ལོ་མཉམ་དུ་འགྲོ་སོང་བཏང་བསྡད་ཡོད་རེད་པ། བྱས་ཙང་དེ་དུས་ཟླ་བ་ལགས་ཡིན་པ་ན་ལས་མཐོ་སློབ་དེ་བ་ཅིག་འགྲོ་བསྡད་ཡོད་རེད། ཨ་ནི་ཞེ་དྲག་མེད་དུས་ཙམ་པ་ཡིན་པ་ན་ཁི་རེ་ཌིཊ་ཀཱཌ་ལབ་རེད་པ། གླ་ཆ་མཐོ་པོ་ཡོད་མ་རེད་པ། ཨ་ནི་ཁི་རེ་ཌིཊ་ཀཱཌ་ད་རིམ་པ་དེ་དུས་ཨ་ནི་ཁི་རེ་ཌིཊ་ཀཱཌ་ལེན། ཟླ་བ་དྲུག་ཟླ་བ་དྲུག་ཡོད་རེད་པ། ཟླ་བ་དྲུག་ནང་འདི་སྤྲད་ཡ་རེ་ཅིག་བྱས་བྱས། ད་ལྟ་ཁ་པར་རྙིང་པ་དེ་ཡིན་པ་ཡིན་ན་ཁ་པར་རྙིང་པ་དེ་ནི་འོང་དུ་རེད། སྔོན་མ་ག་ཚོད་སྤྲད་འདུག་ལབ་ཡིན་ན་2018་ལོ་ལ་101,800,949་སྤྲད་ཤག་ཨ་ནི་དེ་ནས་ཟླ་བ་དྲུག་EMI་ལབ་རེད་པ། ཁི་རེ་ཌིཊ་ཀཱཌ་ནས་བུ་ལོན་ལེན་བྱས་ནས། གུས་མོ་བསྟན་འཛིན་རྣམ་དཔྱོད་ཀྱིས་ཉོས་ཀྱོག་ཅིག་རེད་ཤག་ད་2018་ལབ་ཡིན་ན། 19 20 21 22 ལོ་བཞི་ཞིག་བེད་སྤྱོད་བཏང་འདུག་པ། བྱས་ཙང་ཨ་ནི་བེད་སྤྱོད་ཡག་པོ་ཞིག་བཏང་ཡིན་བསམ་གྱི་འདུག་བྱས་ཙང་ཨ་ནི་ད་ལྟའི་སྐྱོན་ཆེན་པོ་རེ་བྱས་གལ་མེད་ཡིན། ག་དུས་རེད། 2018་སྤྱི་ཟླ་12་ནང་ཉོས་འདུག་ཨ་ནི་ད་ལྟ་བར་དུ་ལོ་བཞི་བེད་སྤྱོད་ཡག་པོ་ཞིག་བཏང་། སྔོན་མ་ཁྱེད་རང་ཚོས་གཟིགས་རྒྱུ་ཡུ་ཊུབ་ནང་གི་བརྙན་ཐུང་དེ་ཚོ་ཡིན་པ་ཡིན་ན་ཚང་མ་ལོ་འདི་རྒྱབ་སྐྱོར་བ། བྱས་ཙང་སྔོན་མ་གོ་པྲོ་ཅིག་ཉོས་ཡ་ཉོས་ཡོང་འདི། ཁ་པར་གྱི་རྒྱབ་དེ་ཙང་གོམས་གཤིས་ཞེ་དྲག་སོང་འདུག་ག་བྱས་ཙང་འདི་རྒྱབ་རེད། འདི་རྙིང་པ་ཆགས་པ་ར་ཚ་པོ་ར་ཞིག་ཆགས་ཡ་ཆགས་འདུག་ལ་ནི་ངས་མདུན་གྱི་སི་ཀི་རིན་ལབ་པ་འདི་ཆག་ཡ་ཆག་སོང་ང་། བྱས་ཙང་ནི་ཁ་པར་འདི་ཡིན་པ་འདི་ཉི་མ་ངས་ཉི་མ་ཡིན་པ་ན་ང་དང་པོ་ཨེ་མ་ཛོན་ལ་འཛུལ་འཛུལ་དུས་གླ་ཆ་ཉུང་ཉུང་ཞིག་རེད་པ། བྱས་ཙང་ལོ་ལོ་ཏིས་ཏིས་ཕར་གི་ཕར་གི་ཕྱིན་པ་རེད་པ། བྱས་ཙང་ཨེ་མ་ཛོན་ནས་ལས་ཀ་ཐོན། དེ་ནས་སི་མེན་སི་ནང་འཛུལ་དུས་ཙམ་པ་ཡིན་པ་ན་གླ་ཆ་15%འཕར་སོང་ང་། ད་ལོ་ལོ་ལས་གླ་ཆ་ཏིས་སྤར་སོང་ང་། འོང་དུས་བྱས་དང་པོ་འཛུལ་དུས་གླ་ཆ་ཏིས་ལས་ཡོད་མ་རེད། ཨ་ནི་ཁྲི་གསུམ་ཁྲི་གསུམ་ཟིན་གྱི་ཟླ་བ་གཅིག་ལ་ཨེ་མ་ཛོན་ནང་དང་པོ་འཛུལ་དུས་ཡིན་པ་ན་ཨ་ནི་ག་ལེ་ག་ལེ་ཏིས་ཏིས་འཕར་བྱས་ད་ལྟ་འོ་ཆགས་གྱུར་པ་འོང་དེ། ཉི་མ་ཡིན་པ་ན་གླ་ཆ་ཆག་ཡོད་མ་རེད་པ། ཨ་ནི་དེ་ཉོས་བཞག་ཡིན་པ་ག་རེ་ཟ། ཁི་རེ་ཌིཊ་ཀཱཌ་ལས་དེ་བུ་ལོན་ལེན་བྱས་ཉོས་བཞག་གྱུར་རེད། ཨ་ནི་ད་ལོ་ཡིན་པ་ན་པེ་ཤག་ཏིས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 ་བསགས་ཀྱི་བྱས་བསགས་ཀྱི་བསགས་ཀྱི་བསགས་ཀྱི་བྱས་ནས་ཨ་ནི་ཁ་པར་ཉོས་བཞག་གྱུར་ཡིན་པ། ཡང་ཁྱེད་རང་ཚོས་རོགས་པ་བྱས་ཅིག་ཡང་མཆན་བཀོད་གནང་འདུག་ཨ་བ་ཨོ་མོ་ཤོ་ཨོཕ་བྱེད་ཀྱི་འདུག་ཤོ་ཨོཕ་བྱེད་ཁེ་གོ་ཞུ་མེད། ང་ནི་བོད་ནས་ལས་སྐྱོ་ཡིན་པ། ཨ་ནི་རྒྱ་གར་ནང་ལ་སློབ་གྲྭ་ཕྱིན། མཐོ་སློབ་ཕྱིན། དེ་ནས་སོ་སོ་སོ་ལས་ཀ་ར་འཚོལ་བྱས་ཨ་ནི་འདུག་ཟླ་བ་ལགས་ང་གཉིས་མཉམ་དུ་བསྡད་བྱས་ཕར་ཚུར་ཕན་ཚུན་ཕར་རོགས་ཚུར་རོགས་ར་བྱས་ནས་འདུག་བྱས་ནས་བསྡད་སྐྱོ་ཞིག་ཡིན། མ་གཞི་དེ་འདྲ་ཞིག་རེད། མ་གཞི་དེ་འདྲ་ཤོ་ཨོཕ་བྱེད་ཁེ་གོ་ཞུ་མེད། ཁ་པར་གཅིག་ལ་ད་ཤོ་ཨོཕ་བྱེད་ཁེ་མི་འདུག་ཨ། ཡང་ཁོ་ན་ཚོ་ངོམ་སོ་རྒྱག་གི་ལབ་དགོས་རེད་པ། ད་བོད་སྐད་ནང་བཤད་པ་ན་ཤོ་ཨོཕ་ལབ་དེ་ཡིན་པ་ན་གུས་མོ་བསྟན་འཛིན་རྣམ་དཔྱོད་ལ་ངོམ་སོ་རྒྱག་ཡས་ཀྱི་ཆ་རྐྱེན་ཁེ་གོ་ཞུ་མེད། རྒྱུ་དང་དཔལ་འབྱོར་དང་ནི་ཁེ་གོ་ཞུ་མེད། དངོས་གནས་སོ་སོའི་ནམ་རྒྱུན་གྱི་འཚོ་བ་ནང་ཡིན་པ་ན་ག་རེ་ཉོས་ནའི་ལས་ག་རེ་བྱས་ནའི་ལས་ངས་ཁྱེད་རང་ཚོ་ལ་ད་གྲོགས་པོ་རྙིང་པ་དེ་ཚོས་མཁྱེན་གྱི་རེད་པ། ག་རེ་ཡོད་པ་ཡིན་ནའི་ག་རེ་བྱས་ནའི་ལས་ད་ཕྱི་གསལ་ནང་གསལ་བྱས་མར་སྟོན་བྱེད་དགོས་རེད་པ། འོང་དེ་ནི་སྤྱིར་བཏང་གི་ད་ངའི་བོད་སྐད་གླེང་སྟེགས་དེ་ཡིན་ན་བོད་སྐད་གཙང་མ་རྒྱག་ཡ་ར་གཅིག་བྱས། ནི་ཁྱེད་རང་ཚོས་ཐ་སྙད་གསར་པ་མཁྱེན་ས་ར་གཅིག་བྱས། འོང་དེ་ཨ་ནི་དེ་ནས་མར་ཕྱི་རྒྱལ་དང་ཧྥ་རན་སི་དང་ཨ་རི་དང་སུད་སི་དང་དེ་བ་ལ་ཁེ་ན་ཌ་བཞུགས་རྒྱུ་དང་རོགས་པ་མང་པོ་ཅིག་གིས་བརྙན་ཐུང་གཟིགས་འདུག་ཨ། ཨོ་སི་ཁྲུ་ལི་ཡ་ཡོད་རྒྱུ་དང་དེ་ཚང་མ་ལོ་ བྱས་ཙང་ཡང་རྒྱ་གར་ནང་ལོགས་ལ་འདྲའི་གོང་ཚད་འདྲ་ཞིག་རེད་ཤག་ཟེར་ཁྱེད་རང་ཚོ་ལ་དེ་མཁྱེན་གྱི་རེད་པ། བྱས་ཙང་ད་ཚང་མས་མཁྱེན་གྱི་ཡོད་རེད་ལ་མ་གཞི་ནས། དེ་ནང་བཞིན་ཡང་སོ་སོ་ཁ་པར་གསར་པ་ཨབ་གྷི་རེཌ་ལབ་ར་གསར་པ་ཡང་བསྐྱར་གསར་པ་ཅིག་ཉོ་སྙིང་བྲོ་བ་ཡིན་ན་ད་ཡང་ཅིག་ང་ཚོ་ནམ་རྒྱུན་ཅ་ལག་ཅིག་མ་ཉོས་གོང་ལ་ཡུ་ཊུབ་ནང་ལ་ལྟ་གི་རེད་པ། ཡང་རི་བིའུ་ལབ་ར། ཨ་ནི་ཉོས་ཚར་རྒྱུ་པ་མི་གཅིག་གིས་སོ་སོའི་བསམ་ཚུལ་བྲིས་རྒྱུ་དེ་མིན་ན་མ་ཀློག་ཡ་དང་ཉན་ཡ་དང་འདི་དགའ་པོ་ཡོད་རེད་པ། བྱས་ཙང་ངས་ཡིན་པ་ཡིན་ན་ང་རང་འཚོ་བ་ནང་ག་རེ་བྱུང་བ་ཡིན་ན་ཁྱེད་རང་ཚོར་མཉམ་སྤྱོད་ཞུ་གི་ཡོད་རེད་པ། བྱས་ཙང་ནི་གུས་མོ་བསྟན་འཛིན་རྣམ་དཔྱོད་ལ་ཤོ་ཨོཕ་ལབ་ར་ངོམ་སོ་རྒྱག་ཡ་གང་ཅི་ས་དེ་མེད། ཁེ་ཀུ་ཞིག་མེད། ཉམ་ཐག་ཉམ་ཐག་ཡིན་དངོས་གནས་ཁོ་རང་། ཨ་ནི་འོ་འདུག་སེ་རེད། ཁྱེད་རང་ཚོས་མཁྱེན་གྱི་ཡོད་རྒྱུ་རེད། ངའི་ལོ་རྒྱུས་ཡིན་པ་ཡིན་ན་འདུག་སུ་ཇཱ་སློབ་གྲྭ་ནས་ཐོན་ནས་སྦེང་ལོར་མཐོ་སློབ་ལ་སློབ་སྦྱོང་བྱས། དེ་རྗེས་ནས་དེ་ལས་ཀ་བྱས་འདུག་སེ་བསྡད་ཀྱི་ཡོད་རེད་པ། ཨ་ནི་རྒྱ་གར་ནང་ལ་ཡིན་པ་ཡིན་ན་ཅོ་ཅོ་ཅིག་མ་གཞི་མེད། སྐུ་ཞབས་ལགས་དེ་སྐུ་ཞབས་ལགས་རེད། སྐུ་ཞབས་ལགས་རིན་པོ་ཆེ་དང་འདི་ཁེ་ཀུ་ཞིག་མ་རེད། དེ་གྲྭ་པ་ཉམ་ཆུང་དཀྱུས་མ་འདྲ་ཞིག་རེད། ཨ་ནི་སོ་སོ་སོའི་ལས་ཀ་བྱས་སོ་སོ་སོའི་མི་ཚེ་སྐྱེལ་བསྡད་མཁན་མི་འདྲ་ཡིན་པ། བྱས་ཙང་ཨ་ནི་ངོམ་སོ་རྒྱག་གང་ཅི་ས་དེ་མེད། ཁྱེད་རང་ཚོས་གོ་བ་ལོག་པ་མ་ལེན་རོགས་གནང་ཟེར་བ། ང་ལ་དེ་འདྲའི་ཁེ་ཀུ་ཞིག་མེད། ངོམ་སོ་རྒྱག་འདྲ། འོ་འདིར་ཤ་ཡང་ཁ་སང་སོ་སོའི་བརྙན་ཐུང་བླུག་དུས་ཙམ་ཡང་བ་ལ་ཁྱེད་རང་ཚོ་མཆན་འགོད་རྒྱུ་དེ་ཚོ་ལྟ་ཡ་རེ་གོམས་གཤིས་རེ་ཡོད་རེད་པ། ཡང་ཨ་ནི་འོ་འདི་ཨ་འདྲ་མཐོང་དུས་ཙམ་པ་ཡིན་ན་ང་རང་ག་རེ་ངོམ་ག་རེ་ག་རེ་ཤོ་ཨོཕ་བྱས་ཡོད་ན་བསམ་བློ་རེ་འཁོར་འདུག་རེད་པ། བྱས་ཙང་ཤོ་ཨོཕ་དང་ངོམ་སོ་རྒྱག་ཡ་འདྲ་ཁེ་ཀུ་ཞིག་མེད་ཞུ་ཡ་ད། ཨ་ནི་ནམ་རྒྱུན་གྱི་བརྙན་ཐུང་ནང་ནམ་རྒྱུན་གྱི་འཚོ་བ་འདི་ཁྱེད་རང་ཚོར་མཉམ་སྤྱོད་ཞུ་བསྡད་ཡོད་རེད་པ། བྱས་ཙང་འོ་འདི་ཨ་ནི་ཟུར་གཅིག་རེད་པ། ད་སོ་སོ་ཁ་པར་ཅིག་གསར་པ་ཅིག་ཉོ་དགོས་ཡ་དེ་གལ་ཆེན་པོ་འདུག་པ། ཡང་སོ་སོ་དེ་ཡིན་པ་ཡིན་ན་ཁྱེད་རང་ཚོའི་གོང་དུ་བརྙན་ཐུང་གཟིགས་པ་ནང་བཞིན་གསལ་པོ་ཤར་འདུག་པ། ད་འདི་གསར་པ་དེ་ཡིན་པ་ཡིན་ན་མི་3བྱས་ནས་དེ་ཞིག་མེ་ག་པིག་སེལ་ལབ་པ། འོ་དེ་ཡག་པོ་བྱས། ཤོང་ཚད་དེ་ཡག་པོ་བྱས་ཆེན་པོ་བྱས། དེ་200ཅིག་རེད་པ། ཡང་200དེ་ཡིན་དུས་ཙམ་པས་མེ་མོ་རི་ཕུལ་མེ་མོ་རི་ཕུལ་ལབ་དུས་ཤོང་ཚད་ཁེངས་ཚར་ཤག་ཁེངས་ཚར་ཤག་ལབ་ནས་བརྡ་ཐོ་འབྱོར་འདུག་ནོ་ཊི་ཕི་ཀེ་ཤན་འབྱོར་འདུག་པ། བྱས་ཙང་ནི་ངའི་མེག་བུག་དེ་ཡིན་པ་ཡིན་ན་500ཅིག་རེད། ཡིན་ནའི་ལས་ཁེངས་ཚར་ཤག་ད་བརྙན་ཐུང་མང་དྲགས་བྱས། ང་ཚོ་ཡུ་ཊུབ་པར་ལབ་ར་བརྙན་ཐུང་བཟོ་མཁན་གྱི་མི་དེ་ཚོ་ཡིན་པ་ཡིན་ན་ཨ་ནི་ཚང་མས་མཁྱེན་པ་ནང་བཞིན་བརྙན་ཐུང་མང་པོ་བྱས། ཡང་རྙིང་པ་དེ་ཚོ་ཡིན་པ་ཡིན་ན་སུབ་སྙིང་བྲོ་གི་འདུག་པ། ཨ་ནི་དམིགས་བསལ་གྱི་གཞས་འདྲ་ཡིན་པ་ཡིན་ན་ཡང་གཞས་དེ་ཨིན་ཇིའི་གཞས་འདྲ་བླུགས་པ་ཡིན་ན་ཀོ་པི་རའིཊ་ལབ་ར་འདྲ་བླུགས་ཆོག་མི་འདུག་པ། བྱས་ཙང་ད་ང་རང་ཚོ་བོད་ནང་ཡོད་རྒྱུ་གི་གཞས་པ་གཞས་མ་ཁོ་རང་ཚོས་བཏང་གནང་རྒྱུ་གཞས་དེ་ཚོ་ཡིན་ན་ཁ་པར་ནང་བསགས་བཞག་ཡང་རྗེས་མ་དེ་བ་བརྙན་ཐུང་ར་ཅིག་བཟོ་དུས་ཙམ་པ་ནི་མ་ལམ་ཁ་ར་ཞིག་སྟོན་ནི་མ་ཅིག་ཅིག་སྟོན་དུས་ཙམ་པ་ཡིན་པ་ན་ཡང་གཞས་ར་ཞིག་བླུགས་ཡས་དགོས་འདུག་པ། བྱས་ཙང་གཞས་དེ་ཚོ་ཉར་ཏེ་ཡང་གཞས་ཚང་མ་བསུབ་ཚར་སོང་། རྗེས་མ་ཡང་བརྙན་ཐུང་ཅིག་བཟོ་དུས་ཙམ་པ་ཡང་དེ་འཚོལ་ག་འགྲོ་ར་ཡང་དེ་ཕ་གི་ག་པར་ཡོད་ན་བསམ་དུས་ཚོད་ཞེ་པོ་ཅིག་འགོར་འདུག་པ། བྱས་ཙང་གཞས་དེ་ཚོ་ཡིན་པ་ནའི་རེད། སོ་སོ་བརྙན་ཐུང་རྙིང་པ་དེ་ཚོ་ཡིན་པ་ནའི་མཚམས་མཚམས་བེད་སྤྱོད་འདུག་པ། ཡང་ཨོ་ང་སྔོན་མ་འདྲ་བྱས་ཡིན་ལབ་དུས་ཙམ་པས་ཡང་བེད་སྤྱོད་ཡོད་རྒྱུ་རེ་ཞིག་འདུག་བྱས་ཙང་ནི་1TB ལབ་དེ་ཏག་ཏག་ཞིག་རེད་ཤག་བསམ་སོང་། ངས་ག་རེ་བྱས་ལབ་ཡིན་ན་སོ་སོ་ཡང་ཧར་ཌིསཀ་ལབ་ར་ཡང་པེན་ཌ་རའིབ་དེ་འདྲ་ཅིག་ཉོས་པ་ཡིན་ན་1TB དེ་ཚོ་ཁྲི་གཅིག་གཉིས་ཙམ་སྤྲད་འོ་འདུག་པ། བྱས་ཙང་ནི་ཀུ་ཤུ་རྟགས་ཅན་གསར་པ་ཞིག་ཉོས་པའི་ཤོག་དེ་ནི་ཤོང་ཚད་ཡག་པོ་ཆེན་པོ་བྱུང་བ་ཡིན་ན་ང་རང་ལ་བེད་སྤྱོད་ཆེན་པོ་ཞེ་དྲག་འདུག་བྱས་ཙང་ནི་ང་ཡིན་པ་ཡིན་ན་ཡང་ཁྱེད་རང་ཚོ་གཟིགས་པ་ནང་བཞིན་ངའི་ཁ་པར་དེ་ཡིན་པ་ཡིན་ན་ད་བེད་སྤྱོད་བཏང་བྱས་ལོ་4ཕྱིན་འདུག་པ། 2018ནས་བྱས་18 19 20 21 22 ལོ་4རྦད་ཕྱིན་ཚར་འདུག་པ། བྱས་ཙང་འཕྲུལ་ཆས་སྒང་འདི་འདྲའི་མི་ཁ་ཤས་དོ་སྣང་ཆེན་པོ་དང་འདི་འདུག་པ། ཨབ་གྷི་རེཌ་ཡང་བསྐྱར་ལོ་གསར་པ་སླེབས་དང་བརྗེ་པོ་རྒྱབ་མཁན་དང་ཨ་འདྲ་ཞིག་འདུག་པ། གཤིས་ཀ་ང་ཡིན་པ་ཡིན་ན་ཡང་ཨ་འདྲ་འཕྲུལ་ཆས་སྒང་དོ་སྣང་ཞེ་དྲག་མེད་པ། བྱས་ཙང་ཡང་ག་ཚོད་བར་དུ་བེད་སྤྱོད་བཏང་ཐུབ་ཐུབ་བཏང་ཡ་མ་འོང་རྒྱ་ཤ་ཁོ་ན་ཚོ། གུས་མོ་བསྟན་འཛིན་རྣམ་དཔྱོད་ཀྱིས་ནམ་རྒྱུན་གྱི་འཚོ་བ་ནང་མཉམ་སྤྱོད་ཞུ་ཡ་དེ་མིན་ན་ངོམ་སོ་རྒྱག་ཡ་དང་ཨ་འདྲ་གལ་དགོས་ཤིག་མེད། ཁྱེད་རང་ཚོ་ཡིན་པ་ཡིན་ན་འཚོ་བ་དཔལ་འབྱོར་ག་རེ་འཚོ་བ་གནས་སྟངས་ཡིན་པ་ཡིན་ནའི་དཔལ་འབྱོར་ཡིན་པ་ཡིན་ནའི་མཐོང་རྒྱ་ཐོས་རྒྱ་ཡིན་པ་ཡིན་ནའི་རེད། འཚོ་བའི་ཉམས་མྱོང་ཡིན་པ་ཡིན་ནའི་རེད། གང་ཅིའི་ཐད་ནས་ང་ལས་ཕུན་སུམ་ཚོགས་པ་ཡོད་རེད་པ། བྱས་ཙང་ང་ཡིན་པ་ཡིན་ན་གལ་དགོས་ཤིག་མེད། སྟོང་པ་སྟོང་རྐྱང་ཡིན། ཨ་ནི་དེ་ཁྲོམ་པའི་ནང་སྦལ་པ་རང་རེད། ཨ་ནི་སློབ་གྲྭ་ཐོན་ནས་བྱས་ག་རེ། མཐོ་སློབ་ཐོན་ནས་བྱས་ད་ལྟ་བར་དུ་སྦེང་ལོར་བསྡད་བསྡད་རྒྱུ་མི་འདྲ་ཡིན་པ། བྱས་ཙང་ཁྲོམ་པའི་ནང་སྦལ་པ་དང་གཅིག་པ་རེད། འདྲ་འཚོ་བ་གི་ཉམས་མྱོང་དང་ག་རེ་ལབ་དགོས་རེད། དེ་འདྲ་བཞག་མེད་པ་ཁེས་མེད། ཨ་ནི་སློབ་གྲྭ་ནས་ལས་ཀ་རག་ལས་ཀ་ནས་ནང་ནས་ལས་ཀ་ཕྱིན། ནང་ནས་ལས་ཀ་ཕྱིན། ལས་ཀ་ནས་ནང་སླེབས་འདུག་ཟིན་རེད། ཨ་ནི་དམིགས་བསལ་གང་ཡང་མི་འདུག་ག་མཚམས་མཚམས་དུས་ཚོད་ཞིག་རག་ནས་ཡང་གཞིས་ཆགས་ཁག་ཏུ་ཕར་ཕྱིན། ཨ་ནི་འདྲ་ཞིག་རེད། དམིགས་བསལ་གང་ཡང་མི་འདུག་བྱས་ཙང་ཨ་ནི་ངའི་འཚོ་བ་ཡིན་པ་ནའི་རེད། ངའི་ག་རེ་གང་ཅིའི་ཐོག་ནས་ཡིན་པ་ནའི་ལས་འདྲ་མེད། ངོམ་སོ་རྒྱག་བཟོ་ད་ཨ་ནི་མ་གཞི་ནས་ང་གཤིས་ཀ་དེ་མེད་པ་ཡང་འོང་དེ། ཨ་ནི་ཁྱེད་རང་ཚོས་ གོ་བ་ལོག་པ་ལེན་མ་གནང་། ཨ་ནི་ང་ནི་ཕྱི་གསལ་ནང་གསལ་འདྲ་ཡིན་པ་བྱས་ཙང་འོ་འདི་རེད་ཤག་ཨ་ནི་ག་ནམ་ད་རོགས་མང་པོ་ཅིག་གིས་འདི་གསུང་གི་འདུག་ག་ཡང་ཀུ་ཤུ་རྟགས་ཅན་1GB་ལས་ཆེ་ཐག་ཆོད་པ་རེད་གསུང་། ཡིན་ནའི་ལས་བརྙན་ཐུང་བཟོ་མཁན་གྱི་མི་གཅིག་ལ་ཆ་མཚོན་པ་ཡིན་ན་1GB་འདི་ཏག་ཏག་ཞིག་རེད་ཤག་གསུང་གི་འདུག་ཨ་ནི་དེ་བརྙན་ཐུང་ལས་དེ་ཡིན་པ་ཡིན་ན་ཤོང་ཚད་ཆེན་པོ་ཞེ་དྲག་འདུག་ག་བྱས་ཙང་ནི་ལབ་སང་ཁེངས་ཀྱི་འདུག་ཁོ་ན་ཚོ་འོ་འདི་རེད་ཤག་ཨ་ནི་གལ་སྲིད་ཁྱེད་རང་ཚོ་ཡང་ཀུ་ཤུ་རྟགས་ཅན་རྙིང་པ་སོ་སོ་ཁ་པར་རྙིང་པ་ནས་ཨ་ནི་གསར་པ་ཟེར་ཡས་ཀྱི་འདོད་པ་ཡོད་པ་ཡིན་ན་ཨ་ནི་ད་ལྟ་14་དེ་དངོས་གནས་ཡག་པོ་འདུག་གཙང་མ་ཐིག་འདུག་ལ་ནི་དེ་ནང་བཞིན་གྱི་ཨ་ནི་མགྱོགས་པོ་ཞེ་དྲག་འདུག་ངའི་ཁ་པར་དེ་ཡིན་པ་ཡིན་ན་ག་ལེ་ག་ལེ་འགྲོ་འདུག་ཨ་ཡང་བྱས་ཙང་ནི་ཡག་པོ་ཞེ་དྲག་འདུག་དེ་ནས་རྐུབ་སྟོད་དེ་ག་རེ་ཞུ་སྙིང་བྲོ་སོང་ལབ་ཡིན་ན། ང་ཚོས་འདུག་བསམ་ལྟ་དུས་ཙམ་པས་ཨེ་པལ་ལས་དེ་དེ་ཞིག་རྫིག་པོ་བྱས་སོ་ཞིག་ད་ཨེ་པལ་ཉོ་དུས་ཙམ་ཨའི་ཕོན་ཉོ་དུས་ཡིན་པ་ཡིན་ན་ཀྲོག་ཀྲོག་ཚ་པོ་ཞིག་འདྲ་བརྩི་གི་འདུག་ཁ་ཤས་ཡིན་པ་ཡིན་ན། ཨ་ནི་ཨེན་ཌྲོ་ཡིཌ་ལས་དེ་ཡིན་པ་ཡིན་ན་ད་སེམ་སང་ཡིན་པ་ཡིན་ནའི་རེད། རྒྱ་མིའི་ཁ་པར་འདྲ་མི་འདྲ་འདུག་ཝན་པ་ལ་སི་ད་ག་རེ་ད་དུང་བི་ཝོ་ལས་ད་ཨོ་པོ་ལས་ད་འདྲ་མི་འདྲ་འདུག་དེ་ཚོ་ཡིན་པ་ཡིན་ན་ངས་གོ་ཡ་ལ་ཡིན་པ་ཡིན་ན་ད་རོགས་པ་ཁ་ཤས་ཉོས་རྗེས་ཨ་ནི་ལོ་གཅིག་མ་ཞིག་བཏང་གི་མི་འདུག་ཟེར་ཧ་མ་སོང་། ཁ་ཤས་ཡང་ལོ་གཉིས་གསུམ་བཏང་སྲིད་པ་བྱས་ཙང་ཨ་ནི་ག་རེ་སེམ་སང་དེ་ཡིན་པ་ཡིན་ན་ལས་ཨ་ནི་སྒོར་མོ་ཁྲི་བརྒྱད་སྤྲད་བྱས་ཡང་ལོ་གཅིག་ནང་ལོགས་ལ་སྐྱོན་ཤོར་ཡ་དཔེ་ཆ་བཞག་པ་ཡིན་ན་ག་རེ་པར་ཆས་གསལ་པོ་མེད་སྐྱོ་སོ་ད་ག་ནམ་ད་སྐྱོན་ཞིག་འདུག་ཟེར་བ་བྱས་ཙང་ཀུ་ཤུ་རྟགས་ཅན་ཁ་པར་ཡིན་པ་ཡིན་ན་རྒྱུན་རིང་པོ་ཞེ་དྲག་བཏང་གི་འདུག་ག་བྱས་ཙང་ཨ་ནི་གལ་སྲིད་སོ་སོའི་སེམས་ནང་ཡང་དོགས་པ་རེ་ཞིག་སྐྱེས་ཀྱི་ཨོ་ང་ཨའི་ཕོན་ཉོས་ན་གོང་ཆེན་པོ་རེ་ཞིག་འདུག་ཨ་ནི་གོང་རྒྱ་ཆེན་པོ་སྤྲད་པ་ཡིན་ན་ཨ་ནི་ཡག་པོ་ཡོད་ན་མེད་ན་བསམ་ན་ཉན་རྒྱུ་ཡོད་རེད་པ། ང་ཚོར་ཞུ་ཡས་ཅིག་ལ་ངའི་གུས་མོ་བསྟན་འཛིན་རྣམ་དཔྱོད་ཀྱིས་ཨ་ནི་ཀུ་ཤུ་རྟགས་ཅན་10་པ་དེ་ཉོས་རྗེས་ལོ་བཞིའི་ནང་ལ་སྐྱོན་བཅས་ཤོར་མ་སོང་རེད་པ། ཨ་ནི་དེ་ནང་བཞིན་གྱི་གལ་དགོས་ཤིག་མི་འདུག་དཀའ་ངལ་གལ་དགོས་ཤིག་མི་འདུག་ང་རས་གཟབ་གཟབ་མ་བྱས་བྱས་པར་རྒྱབ་དུས་བརྙན་ཐུང་རྒྱབ་དུས་ཙམ་པ་ཉི་མ་མའི་སོ་བཙུགས་ན་མར་ཟག་སོང་། ཨ་ནི་སི་ཀི་རིན་ལ་རེད་པ་ཁོ་རང་གི་པགས་པ་དེ་ཆག་སོང་ང་ནང་ལོགས་ཤེལ་སྒོ་དེ་ཆག་སོང་། འདི་ང་རས་གཟབ་གཟབ་མ་བྱས་པ་རེད། མ་གཞན་པ་སྐྱོན་ཅང་མི་འདུག་བྱས་ཙང་གལ་སྲིད་ཁྱེད་རང་ཚོ་ཨའི་ཕོན་ཉོ་ཡ་ཡིན་པ་ཡིན་ན་ཨ་ནི་ཨའི་ཕོན་ཡག་པོ་འདུག་དཔེ་ཡག་པོ་འདུག་ད་ཚང་མ་ང་ཚོ་བོད་རིགས་མང་ཆེ་ཅིག་ཨའི་ཕོན་བེད་སྤྱོད་བཏང་གནང་རེད་པ། བྱས་ཙང་སོ་སོ་གོང་ཆེན་པོ་སྤྲད་པ་ཡིན་ནའི་ད་ག་མ་ཚིག་གི་རྒྱུ་ཆ་ཡག་པོ་འདུག་ག་འདི་ནང་བཞིན་གྱི་ད་གལ་ཆེ་ཤོས་དེ་ཡིན་པ་ཡིན་ན་ང་ཚོའི་སྒེར་གྱི་ད་གསང་བ་ལབ་དགོས་རེད་པ། སྒེར་གྱི་ད་ང་ཚོ་ཁ་པར་དེ་རིང་ཁ་སང་ཡིན་པ་ཡིན་ན་གུ་གལ་པེ་དང་ད་ནེཊ་བེང་ཀིང་སོ་སོའི་ད་སྒེར་གྱི་གསང་བ་ཚང་མ་ལོ་ད་ཁ་པར་བརྒྱུད་ནས་དངུལ་སྤྲད་ད་བྱས་བེང་དངུལ་ཁང་གི་གནས་ཚུལ་དང་ཚང་མ་ལོ་ནི་འདི་ན་ཁ་པར་ནང་བླུགས་བཞག་རེད་པ། དེ་ཚོ་ཡིན་ན་རྐུ་མ་མ་ཤོར་ཡ་ད་ཨ་ནི་ཀུ་ཤུ་རྟགས་ཅན་གྱིས་ཨ་ནི་ང་ཚོ་ལ་སྲུང་སྐྱོབ་བྱེད་ཀྱི་ཁོ་ཚོའི་ངོས་ནས་ཨ་ནི་སྲུང་སྐྱོབ་གནང་གི་འདུག་ག་བྱས་ཙང་ཨ་ནི་གཅིག་ནས་ཡིན་པ་ཡིན་ན་ཨེན་ཌྲོ་ཡིཌ་ལས་དེ་ལས་ཨའི་ཕོན་ཨའི་ཨོ་ཨེས་ལབ་རེད་པ། འོ་དེ་ཡིན་པ་ཡིན་ན་ཨ་ནི་རྦད་དེ་ཡག་ཡོད་རེད། གང་ཅིའི་ཐོག་ནས་ཨ་ནི་ཨ་ནི་བྲིས་བཞག་འདུག་ག་བྱས་ཙང་ཨ་ནི་སོ་སོའི་སྒེར་གྱི་གསང་བ་ཡིན་པ་ཡིན་ནའི་རེད། ཨ་ནི་གང་ཅིའི་ཐོག་ནས་ཨ་ནི་རྒྱུན་རིང་ལོས་འདང་ཡས་ཡིན་པ་ཡིན་ནའི་རེད། འོ་དེ་གོང་ལ་དཔག་པའི་དངོས་གནས་ཁོ་རང་ཡག་པོ་འདུག་བསམ་གྱི་འདུག་ང་རང་སྒེར་གྱི་ད་ཀུ་ཤུ་རྟགས་ཅན་གྱི་ཅ་ལག་བེད་སྤྱོད་བཏང་བྱས་ཨ་ནི་རྒྱུན་རིང་པོ་ཞེ་དྲག་བཏང་གི་འདུག་ག་འོ་འདི་ནི་ངའི་བསམ་ཚུལ་ཅིག་ཁྱེད་རང་ཚོ་ཞུ་ཡ་ཡིན། འོ་འདྲ་ཤག་ཨ་ནི་དེ་རིང་གི་བརྙན་ཐུང་འདི་དེ་མཇུག་བསྡུ་ཡིན། ཁྱེད་རང་ཚོས་གསན་གཟིགས་གནང་བ་ཐུགས་རྗེ་གནང་། ཨ་ནི་གཞུག་མའི་ལེ་ཚན་ནང་ཡང་ང་རང་ཚོ་དགའ་དགའ་སྤྲོ་སྤྲོ་ངང་ཡང་བསྐྱར་མཇལ་ཡོང་། ཨ་ནི་ཞུ་བདེ་ཅང་གོ། སྐུ་གཟུགས་ཐུགས་ཅག་གནང་གོ། ཞུ་བདེ་ཅང་གོ།